བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་6པ་ཆུ་སྟོད་ཟླ་བའི་ཚེས་པ་5དང་། སྤྱི་ཟླ་8པའི་ཚེས་5རེས་གཟའ་ཟླ་བའི་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གི་གསར་འགྱུར་གྱི་ནང་དོན་གཙོ་བོ་ནི། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་སྒྲུབ་ཐབས་སུ་མགོན་པོ་མཆོག་དང་ལྷན་དུ་མ་འོངས་པར་ལས་དོན་སྤེལ་རྒྱུ་ཡིན་པ་གསུངས་གནང་བའི་སྐོར་དང་། སྲི་ཞུའི་ལས་བྱེད་གསར་འདེམས་བྱུང་བ་རྣམས་ལ་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་སྐོར། ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་ནས་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་གནང་བའི་སྐོར། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དང་པོ་ཚོགས་གནང་བའི་སྐོར། ནང་སྲིད་བཀའ་བློན་མཆོག་གིས་སྐྱབས་རྗེ་རི་སྤྲུལ་བསོད་ནམས་བསྟན་འཛིན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་གྱི་མཛད་སྒོར་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པའི་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་ཁ་ཉིན་ཕྱི་ཚེས་3ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་ནི་བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་པར་བརྟེན། བོད་མི་ཚོས་ཀྱང་རེ་བ་ཆེན་པོ་བཅོལ་ས་ཞིག་ཡིན་ཅེས་དང་། སེམས་ཁམས་རིག་པའི་རྣམ་གཞག་དང་འབྲེལ་བའི་རྒྱ་གར་གནའ་རབས་ཀྱི་སྲོལ་རྒྱུན་གྱི་ལེགས་བཤད་དེ་དག་རྒྱ་གར་ནང་སླར་གསོ་མཛད་རྒྱུ་དང་། དེང་དུས་ཤེས་ཡོན་ལམ་ལུགས་ནང་ལེགས་བཤད་དེ་དག་ཟུང་འབྲེལ་ཐོག་སློབ་སྦྱོང་བྱ་ཐུབ་རྒྱུ་ཡོད་པ་བཟོ་གནང་མཛད་རྒྱུའི་ཐོག་གང་ཉིད་ཀྱིས་ཐུགས་འགན་བཞེས་བཞིན་ཡོད་སྐོར་སོགས་ཀྱི་བཀའ་སློབ་ཕེབས་གནང་འདུག། I have this sort of critical view of existing education system. Education very much oriented about material value. So in this education, we should include education about how to bring inner peace, not as a religious thing, but secular way. That's my commitment. ཆེས་མཐོའི་སྐུ་ཚབ་ཚོགས་ཆུང་སྣེ་ཁྲིད་མཁན་ཨ་རིའི་གྲོས་ཚོགས་ཀྱི་མང་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཌེ་ཝིད་པ་རའི་སི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཚོས་ཨ་རི་དང་འཛམ་གླིང་སྤྱིར་གནས་པའི་འགྲོ་བ་མིའི་བསམ་བློར་བཟང་ཕྱོགས་ཀྱི་ཤུགས་རྐྱེན་སྦྱིན་བཞིན་པ་དེར་ཐུགས་རྗེ་ཆེ་ཞུས་གནང་འདུག། And to think about these things and to be stimulated to think about what really motivates us and what we believe in. So I thank you for that. ཡང་ཨ་རིའི་གྲོས་ཚོགས་ཀྱི་མང་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཞོན་སྐུ་ཞབས་ཝན་བུ་ཁ་ནན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་སྒྲུབ་ཐབས་སུ་མགོན་པོ་མཆོག་དང་ལྷན་མ་འོངས་པར་ལས་དོན་སྤེལ་རྒྱུ་དང་། ཨ་རི་དང་བོད་མིའི་དབར་གྱི་ད་ལྟ་ཡོད་བཞིན་པའི་འབྲེལ་ལམ་དེ་བཞིན་ཟབ་ཏུ་གཏོང་རྒྱུའི་དམིགས་ཡུལ་ཡོད་པ་གསུངས་གནང་འདུག། So I appreciate you weighing in on that and all the other points that you've made. Your inspirational leadership is incredible. You know, I just can't imagine anybody else on the planet that adds more to the conversation than what you do. So I can tell you, when this came up as an opportunity to be with you and the Tibetan people and your president, David and I thought about it for about 30 seconds. We just really feel very special to be in your presence, to have this opportunity, and know that we're going to continue to build this friendship and like to get your thoughts when you can about how we can take it to another level. སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཁོང་རྣམ་པ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་བཅས་སུ་འཚམས་གཟིགས་སུ་ཕེབས་ནས། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་དང་རྒྱུན་ལས་བཅས་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་མཇལ་འཕྲད་སྐབས། སྐུ་ཚབ་ཁོང་རྣམ་པས་འཛམ་གླིང་ཁྱོན་དུ་མང་གཙོའི་རིང་ལུགས་སྲ་བརྟན་གོང་འཕེལ་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་མ་ཟད། ལྷག་པར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ལམ་བཟང་ཐོག་ཤར་བསྐྱོད་བྱེད་བཞིན་པར་རྒྱབ་སྐྱོར་ཡོད་སྐོར་གསུངས་གནང་བ་དང་། འཐུས་མི་ཁག་ཅིག་གི་དྲི་བ་དང་འབྲེལ་ནས། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ངོ་སྤྲོད་དང་ལས་དོན་བྱེད་ཕྱོགས་སྐོར་ངོ་སྤྲོད་ཟབ་ཞིང་རྒྱས་པ་གནང་ཡོད་པ་རེད། And our elections are held, you know, every 5 years. It's a direct election. My position is directly elected like the president. And the members of parliament, we have 45 members of parliament and 10 from three regions each, because our parliament reflects and represents Tibet. So for us, three provinces of Tibet are very important. བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཁང་ནང་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པ་དང་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་འཚམས་འདྲིའི་གསུང་བཤད་དང་། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྤྱི་འཐུས་རྒྱུན་ལས་རྣམ་པ་ངོ་སྤྲོད་གནང་འདུག། The standing committee member, we can bring some amendment. དེ་བཞིན་གངས་སྐྱིད་ཚོགས་ཁང་གསར་པའི་ནང་སྐུ་ཚབ་ཚོགས་ཆུང་ལ་གཞུང་འབྲེལ་ཕེབས་བསུའི་སྣེ་ལེན་གྱི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་མང་གཙོའི་ཀ་བ་གསུམ་གྱི་ མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་བཅས་ཚང་འཛོམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕེབས་བསུའི་གསུང་བཤད་ནང་། ད་ཐེངས་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པ་དེས། འཛམ་གླིང་ནང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད་པ་དང་། ལྷག་པར་དུ་གཞིས་ལུས་བོད་མིའི་རང་དབང་གི་མངོན་འདོད་ལ་རྒྱབ་སྐྱོར་གྱི་བརྡ་ལན་ཤུགས་ཆེ་ཞིག་སྤྲོད་ཡོད་པ་དང་། གཞིས་ལུས་བོད་མི་རྣམས་ཀྱིས་རང་དབང་ཅན་གྱི་རྒྱལ་ཁབ་རྣམས་ལ་རེ་བ་བཅངས་པ་བཞིན། ཨ་རིའི་གཞུང་ནས་རྒྱབ་སྐྱོར་ཡོད་པ་གསལ་པོ་མཚོན་ཐུབ་པ་དང་། མུ་མཐུད་རང་དབང་ཆེད་དུ་དཀའ་ལས་བརྒྱབ་རྒྱུའི་རེ་བ་དང་སེམས་ཤུགས་འཕར་མ་ཞིག་བསྐྲུན་ངེས་ཡིན་པ་གསུངས་གནང་ཡོད་པ་རེད། Million Tibetans in Tibet who are listening to every day under very difficult circumstances what's happening to the Tibetan cause, what are the Tibetans in exile doing, what is CTA doing in Dharamsala? And your presence is sending a message to Tibetans in Tibet. We are with you. I know you are in a very difficult position, but we will do what we can. The congressional delegation will speak for justice, speak for truth, speak for freedom. That's the message you have sent. That is a message of hope. That is a message of inspiration. That is the message to say, keep on. We will keep marching forward till freedom is restored in Tibet and His Holiness Dalai Lama returns to Tibet. That is the aspiration of 6 million Tibetans. གྲོས་ཚོགས་འཐུས་མི་སྐུ་ཞབས་David Price མཆོག་གིས་ད་ཐེངས་ཉིན་གཉིས་ཀྱི་འཚམས་གཟིགས་དེ་ནི་དོན་སྙིང་ལྡན་པ་ཞིག་དང་སེམས་འགུལ་ཆེན་པོ་ཐེབས་པ་ཞིག་བྱུང་སོང་། ལྷག་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱུང་བ་དེ་ནི་ཉམས་མྱོང་ཁྱད་པར་ཅན་ཞིག་ཡིན་པ་དང་། བརྗེད་དཀའ་བའི་ཉིན་མོ་ཞིག་ཀྱང་ཡིན། ཨ་རིའི་མི་མང་དང་གཞུང་གཉིས་ཀས་རྒྱ་གར་དང་བལ་ཡུལ་གཉིས་སུ་ཡོད་པའི་བཙན་བྱོལ་བོད་མི་རྣམས་སྲ་བརྟན་ཡོང་ཐབས་དང་རང་ཁ་རང་གསོའི་གནས་སྟངས་ཤིག་ཡོང་རྒྱུར་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། This year, on the 60th anniversary of His Holiness the Dalai Lama's being forced into exile, we also remember the bravery and the determination of those who fought and often gave their lives when the Chinese government's reign of oppression came crashing down. We not only remember this anniversary solemnly, but we use it as an opportunity to renew the bonds between our peoples. We use it as an opportunity to thank you for your commitment to democracy. And we stand with you in this pursuit. We remain firmly with you in the fight, your fight, for liberty and self-determination, which all peoples deserve, certainly the Tibetan peoples included. ཕེབས་བསུའི་གསུང་བཤད་ལས་རིམ་གྲུབ་པའི་རྗེས་སུ་བོད་ཀྱི་ཟློས་གར་ཚོགས་པས་གཞས་སྣ་གཟིགས་འབུལ་ཞུས་ཡོད་པ་དང་། དེ་ནས་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཡང་བཏང་གནང་ཡོད་པ་རེད། ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེ་ནི་ཨ་རིའི་གྲོས་ཚོགས་ཀྱི་མང་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་David Price མཆོག་དང་ཚོགས་གཞོན་སྐུ་ཞབས་Van Buchanan མཆོག་གི་སྣེ་ཁྲིད་འོག་ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་དྲུག་ཕེབས་གནང་ཡོད་པ་རེད། དེ་རིང་རེས་གཟའ་ཟླ་བའི་ཉིན་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གསར་འདེམས་བྱུང་བ་རྣམས་ལ་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་དང་། ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དབུས་འོས་བསྡུའི་འགན་འཛིན་དང་འདེམས་ལྷན་ཚོགས་གཙོ་གཅིག་ལྕོགས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་སྲི་ཞུའི་ལས་བྱེད་ཁོངས་སུ་གསར་འདེམས་བྱུང་བ་རྣམས་ལ་ཟབ་སྦྱོང་དེ་ཇི་ཙམ་གྱིས་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དང་། ལྷག་པར་ཟབ་སྦྱོང་དེ་གོ་སྒྲིག་གནང་དགོས་པའི་དགོས་པ་དང་དམིགས་ཡུལ་ཁག་ཞིབ་ཅིང་ཕྲ་བ་གསུངས་གནང་ཡོད་པ་རེད། མ་ཟད་ཟབ་སྦྱོང་དེ་བོད་ཡིག་དང་དབྱིན་ཇི་གཉིས་གཙོ་བོར་གྱུར་བའི་སློབ་ཚན་གཞན་ཁག་ཅིག་གི་ཐོག་སློབ་ཁྲིད་གནང་བཞིན་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ལྟ་བ་ཇི་ཡིན་སྔ་ས་ནས་སོ་སོ་རང་ཉིད་ལ་གོ་རྟོགས་ཡོད་པ་ཡིན་ན། མ་འོངས་པར་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་སྐབས་ཕན་ཐོགས་ཤུགས་ཆེ་ཡོང་ངེས་ཡིན་པ་གསུངས་གནང་སོང་། དེ་དང་སྨོན་ལམ་གྱི་ཐོག་ནས་ཡང་ད་རེས་དེ་སྡེ་ཚན་ནང་ལོགས་ལ་ཡང་ཚུད་པ་རེད། སྡེ་ཚན་ནང་ལོགས་ལ་ཚུད་པ་ཡིན་དུས་ད། ཨ་ནི་ཕྱག་ལས་དེ་ག་འདྲ་ཅིག་གནང་དགོས་ཀྱི་ཡོད་རེད་རེད་བ། ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་འདི་གནང་ཡ་རེད་ད། དེ་སོ་སོ་གི་ཨ་ནི་ལྟོ་གོས་དང་འདི་ཕྱོགས་ལ་ཡ་མ་རེད། ཕྱོགས་མཚུངས་འདེམས་ལྷན་ཚོགས་མི་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་གསུང་བཤད་གནང་དོན། བོད་ཀྱི་ལོ་རྒྱུས། བོད་ཀྱི་ཆབ་སྲིད། བོད་ཀྱི་དཔལ་འབྱོར། བོད་ཀྱི་སྤྱི་ཚོགས། བོད་ཀྱི་རིག་གནས། མདོར་ན། བོད་རྒྱལ་ཁབ་དང་བོད་ཀྱི་ལུང་པ་ལ་ཕན་པའི་ཁོར་ཡུག་དང་བཅས་པ་ཚང་མ་ལོ་ལས་ཀ་བྱེད་མཁན་ཚང་མ་ལོ། ཏན་ཏན་བོད་དོན་ཐོག་ལས་ཀ་བྱེད་ཀྱི་ཡོད་རེད་དྲན་སོང་། ད་འདིའི་ནང་ནས་ཨ་ནི་སྲི་ཞུ་བ་དེ་ཚོ་ལ་ཨ་ནི་འདིའི་གི་སྣེ་ཁྲིད་མཁན་གྱི་ཡང་ན་སྲི་ཞུ་སྒྲུབ་མཁན་ཆགས་ཀྱི་ཡིན་པ་སོང་ཙང་ང་ཚོ་བོད་དོན་ངོས་འཛིན་བྱེད་པའི་སྐབས་སུ་འདི་འདྲ་ཅིག་ངོས་འཛིན་བྱས་ན་ཡག་པོ་ཡོད་རེད་དྲན་སོང་། དེ་བཞིན་འདེམས་ལྷན་ཚོགས་མི་དྭགས་པོ་སྐལ་བཟང་གཡུ་སྒྲོན་ལགས་ཀྱིས་གསུང་བཤད་གནང་སྐབས། ཐེངས་འདིའི་ཟབ་སྦྱོང་དེ་ལྟ་བུ་ཡང་ནས་ཡང་དུ་མ་འོངས་པར་ཐོབ་རྒྱུ་དཀའ་ལས་ཁག་པོ་ཡིན་སྟབས། ཟབ་སྦྱོང་གི་དུས་ཡུན་དེ་ཆུད་ཟོས་སུ་མ་བཏང་བར་ཐུགས་སྣང་གནང་དགོས་པའི་གལ་གནད་དང་། སྲི་ཞུའི་ལས་བྱེད་རྣམས་དབུས་དང་ས་གནས་གང་དུ་ལས་འགན་བཀོད་སྒྲིག་གནང་ཡང་། དཀའ་ངལ་ལ་གདོང་ལེན་གནང་ཐུབ་པ་ཞིག་དགོས་པ་མ་ཟད། ཟབ་སྦྱོང་སྐབས་ཉིན་རེ་བཞིན་བོད་ཡིག་ཡིག་གཟུགས་སྦྱང་ཐུབ་ན་དགེ་མཚན་ཆེན་པོ་ཡོད་པ་གསུངས་གནང་ཡོད་པ་རེད། ལས་བྱེད་ཅིག་བྱས་པའི་སྐབས་དེ་ལ་ད་ལོ་ག་ཚོད་བྱེད་ཐུབ་མ་ཐུབ་ཁྱོད་རང་ཚོ་དགོངས་པ་བཞེས་ཡས་རེད་བ། ཡིན་ནའི་ལོ་ཕྱག་ལས་གནང་ཤུལ་རིང་ག་དེ་ངས་ག་བ་བཏང་ནས་དཀའ་ངལ་ག་འདྲས་བྱུང་ན་ངས་དཀའ་ངལ་དེ་གདོང་ལེན་བྱེད་དགོས་ཨ་བསམ་ནས་ཆོད་སེམས་བརྟན་པོ་ཅིག་ངས་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགོས་རེད་བསམ་གྱི་འདུག། ཐེངས་འདིའི་ཟབ་སྦྱོང་དེ་བཞིན་དེ་རིང་ཕྱི་ཚེས་5་ནས་ཉིན་གྲངས་45་རིང་འཚོགས་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་སྐབས་སྲི་ཞུའི་ལས་བྱེད་གསར་འདེམས་བྱུང་བ་གྲངས་26་མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་པར་སུམ་རྟགས་དང་རྒྱལ་རབས། ལས་འཆར་བཟོ་སྟངས། ལས་བྱེད་བླང་དོར་སྒྲིག་གཞི་ངོ་སྤྲོད། དབུ་མའི་ལམ། གསོ་རིག་དང་སྐར་རྩིས་ནང་ཆོས་ངོ་སྤྲོད་ཙམ་དུ་མ་ཟད། བོད་ཀྱི་ཁོར་ཡུག་དང་བཟང་སྤྱོད་ལྡན་པའི་འཛིན་སྐྱོང་བྱེད་སྟངས། བཅའ་ཁྲིམས་དང་ཤེས་ཡོན་སྲིད་བྱུས། དེ་བཞིན་ལྷན་ཁང་སོ་སོའི་ངོ་སྤྲོད་སོགས་ཀྱི་ཐོག་ཟབ་ཁྲིད་གནང་རྒྱུ་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་ཆོས་འཁོར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་4་ཉིན་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་དང་ཐེག་མཆོག་རྣམ་གྲོལ་གླིང་དགོན་པ། དེ་བཞིན་སེ་ར་བྱེས་དང་སྨད་བཅས་མཉམ་རུབ་ཐོག་དགེ་བཤེས་གྲངས་240་ཙམ་ཆེད་ཕེབས་གནང་ནས་ཆོས་འཁོར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། ཟླ་བ་འདིའི་ཕྱི་ཚེས་2་དང་3་བཅས་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་འདུག། སྐབས་དེར་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་སྤྱི་དང་སློབ་དགེ་60་ཙམ་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཆེན་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། དམིགས་བསལ་སྐུ་མགྲོན་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག། ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་བཅས་ཕེབས་གནང་འདུག། ཁ་སང་རེས་གཟའ་ཉི་མའི་ཉིན་སྦིར་རྙིང་དགོན་དཔལ་ཡུལ་ཆོས་འཁོར་གླིང་དུ་སྐྱབས་རྗེ་རི་སྤྲུལ་བསོད་ནམས་བསྟན་འཛིན་རིན་པོ་ཆེ་མཆོག་ལ་སྦིར་དང་ཅོན་ཏ་ར་གཞིས་ཆགས་ཁག་གི་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་དང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་། རྣམ་གྲོལ་གླིང་གི་མཁན་ཆེན་རྣམ་གྲོལ་རིན་པོ་ཆེ། འཁོར་ཆེན་རིན་པོ་ཆེ། བོད་མི་མང་སྤྱི་འཐུས་ཚོགས་ཟུར་མཁན་པོ་བསོད་ནམས་བསྟན་འཕེལ་ལགས། བོད་མི་མང་སྤྱི་འཐུས་ཁག་ཅིག། སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས། ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས། སྦིར་བོད་མིའི་གཞིས་ཆགས་ཁག་གསུམ་གྱི་ས་གནས་འགོ་འཛིན་རྣམ་པ། དེ་བཞིན་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ལས་བྱེད་སོགས་ཕེབས་གནང་འདུག། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚབ་ཞུས་ཏེ། སྐྱབས་རྗེ་རི་སྤྲུལ་བསོད་ནམས་བསྟན་འཛིན་རིན་པོ་ཆེ་མཆོག་གི་མཛད་རྗེས་ལ་གཟེངས་རྟགས་ཤིག་ཕུལ་ཏེ། གཉན་འཕྲང་ཅན་གྱི་དུས་སྐབས་འདིར་རི་སྤྲུལ་རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་སླད་ལས་དོན་ཤུགས་ཆེ་གནང་ཡོད་པ་དང་། ཕྱོགས་མཚུངས་སྦིར་དང་ཅོན་ཏ་ར་གཞིས་ཆགས་འགོ་འཛུགས་གནང་སྐབས་རིན་པོ་ཆེ་མཆོག་གིས་རོགས་རམ་རྒྱ་ཆེ་གནང་བར་བརྟེན། ད་ཆ་གཞིས་ཆགས་འདི་བཞིན་ཚགས་ཚུད་ངང་གནས་ཡོད་སྐོར་སོགས་གསུངས་གནང་འདུག། སྤྱིར་མི་མང་གི་གནས་སྟངས་རེད། སྤྱི་དེ་ཚོ་རེད་དེ་ཧ་ལས་པའི་གི་གནས་སྟངས་ཐབས་སྐྱོ་པོ་ཅིག་གི་སྒང་ལ་ཡ་གནས་བསྡད་པའི་སྐབས་སུ་ནི་རིན་པོ་ཆེ་གི་གཙོ་བོ་གྱུར་པའི་ཐོག་ནས་ཡ་འཇིག་རྟེན་གཞིས་ཆགས་མི་མང་གྲྭ་ཚང་དགོན་སྡེ་ཚང་མའི་ཐོག་ལ་ཡ་ཧ་ལས་པའི་གི་གཟིགས་པ་རྒྱ་ཆེན་པོ་ཅིག་གནང་ཐུབ་པའི་བཀའ་དྲིན་དེ་ཚོར་བའི་ཐོག་ནས་ད་རེས་ཨ་ནི་གཞིས་ཆགས་ཁག་གསུམ་གྱི་མི་མང་མ་བསྐུལ་དང་བླངས་ཐོག་ནས་ཡང་སྔ་དྲོའི་རིང་ལ་ཡང་བརྟན་བཞུགས་ཞུ་ཐུབ་འདེགས་འབུལ་ཞུ་ཐུབ་པ་ཞིག་བྱུང་བ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།